ཨོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སུ་བབ་ངེས་ནས་འདི་དེ་ག་རུ་ཐུག་ལ་ཤོད་ཀྱི་ཟེར་དུས། ད་དེ་རིང་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པར་ལྟ་བ་ཡིན་ན། ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་དང་དེ་བཞིན་ཁོ་རང་ཚོ་གི་ཕྱི་སྲིད་བློན་ཆེན་མཱ་ཁོ་རུ་བི་ཨོ་གཉིས་བར་ལ་ཅིག་འགལ་ཟླ་ཅན་ཅིག་གི་སྐད་ཆ་ཅིག་འགྲོ་གི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་དང་། གཉིས་པ་དེ་འདྲ་ཡིན་ན་ཨ་ནི་ཅིག་ཌོ་ནལ་ཊམ་གི་བཤད་སྲོལ་བྱས་པ་ཡིན་ན་ད་ད་ལྟ་ཨི་རན་གི་ད་དམག་གི་སྟོབས་ཤུགས་ཡོད་ན་མེད་ན་གི་གོ་མཚོན་ཡིན་ན་རེད། ད་ག་རེ་ཡིན་ན་རེད། དེ་ཚོ་རིགས་དེ་ཅིག་ད་ནུས་མེད་ཡོངས་སུ་རྩ་མེད་བཏང་ཡོད་པའི་གི་གང་ལྟར་དེ་འདྲ་གི་ཁོ་རང་གི་སྐད་ཆ་བཤད་ཡོད་པ་ཆགས་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་འདི་རིགས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་3པའི་གི་ཚེས་པ་3ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན་གོང་ཞུས་ལྟར། ཨ་རི་གི་སྲིད་འཛིན་ཌོ་ནལ་ཊམ་དང་ཨ་ནི་མཱ་ཁོ་རུ་བི་ཨོ་གཉིས་བར་ལ་དམིགས་བསལ་གྱི་འགལ་ཟླ་བྱས་པའི་གི་སྐད་ཆ་ཅིག་འགྲོ་བཞིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་ད་དེ་འདྲ་ཡིན་ན་གཙོ་བོ་དེ་ཨི་རན་གྱི་ཐོག་ལ་དྲག་རྒོལ་བྱེད་རྒྱུ་དེ་དང་འབྲེལ་བ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་འདུག་ད་དེ་གང་འདྲ་རེད་འདུག་ཟེར་དུས་ཙམ་པ་ད་ལྟ་ཨ་མི་རི་ཀ་གི་ཕྱི་སྲིད་བློན་ཆེན་མཱ་ཁོ་རུ་བི་ཨོ་སྐད་ཆ་བཤད་རྒྱུ་ལྟ་བ་ཡིན་ན། ཨ་ནི་ཨི་རན་གྱི་ཐོག་ལ་དྲག་རྒོལ་བྱེད་རྒྱུ་གི་ཨི་ཟི་རལ་གྱི་འཆར་གཞི་ཅིག་ཡོད་རེད་བ། ད་དེའི་གི་ཨ་ནི་ཌོ་ནལ་ཊམ་ལ་སྐུལ་མ་གཏོང་ནས། ཡང་ན་ད་དེའི་གི་ཆི་ཟེར་གི་རུ་གནོན་ཤུགས་ཚོགས་དང་འདྲ་ཅིག་བྱུང་ནས། དེའི་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཌོ་ནལ་ཊམ་གིས་ཨི་རན་གྱི་ཐོག་ལ་ད་དྲག་རྒོལ་བྱེད་ཚུལ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་བཤད་ཡོད་པ་ཆགས་འདུག་ཤག་དེ་ཡིན་ཙང་མ་ད་དེ་ལ་ལྟ་བ་ཡིན་ན། ཨ་ནི་ཅིག་ཨ་མི་རི་ཀ་དེ་གི་ཐད་ཀར་དང་བླངས་ཀྱི་ཐོག་ནས་ཨ་ནི་ཅིག་དྲག་རྒོལ་བྱས་པ་མ་ཡིན་པ་དེ་ཨི་ཟི་རལ་གྱི་སྐུལ་འདེད་ཡང་ན་ཨི་ཟི་རལ་གྱི་སྐུལ་མ་གཏོང་གི་འོག་ནས་ཨ་ནི་ཅིག་ཊམ་གྱིས་དྲག་རྒོལ་དེ་བྱེད་དགོས་ཐུག་པའི་གང་ལྟར་དེ་འདྲའི་གནས་ཚུལ་འདྲ་ཅིག་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཆགས་འདུག་ཤག་ད་དེ་དང་འབྲེལ་བའི་གི་ཌོ་ནལ་ཊམ་ལ་ནི་གནད་དོན་དེ་དང་འབྲེལ་བའི་ཐོག་ནས་ད་ལྟ་BBC News ལབ་ཡ་འདི་གི། BBC མ་རེད་གོ། ABC News ལབ་ཡ་འདི་གི་སྐད་ཆ་དྲིས་པའི་སྐབས་སུ་ལས། དེའི་ཨི་ཟི་རལ་གྱི་དེ་འདྲ་གི་ཤུགས་རྐྱེན་གྱི་འོག་ནས་ཁོ་རང་ལ་དམིགས་བསལ་གྱི་ད་རེས་ཀྱི་དྲག་རྒོལ་འདི་བྱེད་རྒྱུ་དེ་དེ་འདྲ་རེད་དང་མ་རེད་ཟེར་ཙམ་པ་དེ་ཁོ་རང་གི་མ་ཡིན་ཚུལ་སྐད་ཆ་བཤད་ཡོད་པ། ཨ་ནི་དེ་དང་མཉམ་དུ་ཁོ་རང་གིས་ག་རེ་བཤད་འདུག་ཟེར་ཙམ་པ། ཨ་ནི་ཕལ་ཆེར་ཁོ་རང་གི་ཕ་ཨི་ཟི་རལ་ལ་ཨ་ནི་ཅིག་ཆི་ཟེར་གི་རུ་གནོན་ཤུགས་ཡང་ན་སྐུལ་མ་གཏོང་ནས་ཨི་རན་གྱི་ཐོག་ལ་ཨ་མི་རི་ཀ་དང་མཉམ་དུ་ཟུང་འབྲེལ་བྱེད་རྒྱུ་འདི་གི་ཐོག་ནས་དྲག་རྒོལ་བྱས་ཡོད་པའི་གི་དེ་འདྲའི་ཅིག་ཕལ་ཆེར་ཡིན་སྲིད་པ་རེད་ཟེར་ཡ་གྱུར་པ། ད་རྡོག་རྡོག་བཤད་པ་ཡིན་ན་ཨ་མི་རི་ཀ་གི་རང་འགུལ་གྱི་ཐོག་ནས་དང་བླངས་ཀྱི་ཐོག་ནས་ཨ་ནི་ཨི་རན་གྱི་ཐོག་ལ་དྲག་རྒོལ་བྱས་བཞག་པ་དེ་འདྲ་ཅིག་རེད་མ་གཏོགས། ཨ་ནི་ཨ་མི་རི་ཀ་ལ་གཞན་གྱིས་སྐུལ་མ་གཏོང་རྒྱུ་དང་གནོན་ཤུགས་སྤྲད་པའི་གི་དེ་འདྲ་གི་འོག་ནས་ཨ་ནི་ཅིག་འབུད་རྒྱག་གཏོང་རྒྱུ་ཟེར་གྱུར་པ་གང་ལྟར་དེ་འདྲ་གི་ཐོག་ནས་མ་ཡིན་ཚུལ་དེ་འདྲ་ཅིག་བཤད་བསྡད་ཤག་ཡིན་པ་ཡིན་ནའི་ད་རེས་ཀྱི་གནད་དོན་དེ་གསར་པ་ཅིག་གང་ཡང་ཆགས་ཡོད་མ་རེད། ཐོག་དང་པོ་དེ་ཕྱི་ཟླ་2པའི་གི་ཚེས་པ་28ཉིན་མོ་དེ་ལ་ཨི་ཟི་རལ་དང་ཨ་མི་རི་ཀ་གཉིས་ཟུང་འབྲེལ་གྱི་ཐོག་ནས་ཨི་རན་གྱི་ཐོག་ལ་དྲག་རྒོལ་བྱས་པའི་སྐབས་སུ་ལས། གླེང་གཞི་ཆེན་པོ་མང་པོ་ཆགས་བསྡད་ཡ་ནང་ལོགས་ནས་གཅིག་དེ་ཆི་རེད་ཟེར་ཙམ་པ། ད་རེས་ཨ་མི་རི་ཀ་གིས་ཨ་ནི་ཅིག་ཕི་ནང་ལས་ཨི་རན་གྱི་ཐོག་ལ་དྲག་རྒོལ་འདི་འདྲ་བྱེད་རྒྱུ་དེ་ཨི་ཟི་རལ་དང་མཉམ་དུ་ལས། ཨ་ནི་གཙོ་བོ་དེ་ད་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་ལ་འབུད་རྒྱག་གཏོང་མཁན་ཡང་ན་སྐུལ་མ་གཏོང་མཁན་དེ་འདྲ་ཡིན་ན་ཨི་ཟི་རལ་དང་། ཨ་ནི་ཅིག་སོ་ཏི་ཨ་ར་བི་ཡ་འདི་གཉིས་ཡིན་པ། དེ་འདྲ་གི་བཤད་མཁན་མང་པོ་ཅིག་གནས་ཚུལ་ཡོད་བསྡད་པ་ཅིག་ཆགས་བསྡད་པ་དེ་རེད། དེ་ཡིན་ཙམ་པ་ད་དེ་ལ་ཧ་ཅང་གི་རྙོག་གླེང་ཆེན་པོ་ཅིག་ཡོད་པ་ཟེར་གི་རེད་པ། དེ་འདྲ་རེད་དེ་ཌོ་ནལ་ཊམ་གྱི་བཤད་སྲོལ་བྱས་པ་ཡིན་ན། ཨ་ནི་ཁོ་ལ་དེ་འདྲ་གི་ཅིག་གནོན་ཤུགས་དང་ཡང་ན་འབུད་རྒྱག་གཏོང་མཁན་སྐུལ་མ་གཏོང་མཁན་དེ་འདྲ་སུ་གཅིག་མེད་པ། ཨ་ནི་ཁོ་རང་དང་བླངས་ཀྱི་ཐོག་ནས་གཙོ་བོ་ཨ་ནི་ཅིག་ཨི་རན་གྱི་ཐོག་ལ་དྲག་རྒོལ་བྱས་བཞག་པ། དེ་ཡིན་ཙམ་པ་དེ་གི་ཐོག་ནས་ཅི་ཤེས་ཐུབ་རེད་ཟེར་ན། ཁོ་རང་གི་ཕ་ཨི་ཟི་རལ་ལ་ཅིག་སྐུལ་མ་གཏོང་ཡང་ན་གནོན་ཤུགས་སྤྲོད་པའི་གི་འདི་འདྲ་གི་བྱས་ཡིན་ཟེར་ན་ཕལ་ཆེར་འགྲིག་གི་རེད་ཟེར་ཡ་གི་གང་ལྟར་དེ་འདྲ་གི་ལན་བརྒྱབ་ཡོད་པའི་གི་གནས་ཚུལ་འདུག་དེ་ཡིན་ཙམ་པ་ད་དེ་ཨ་མི་རི་ཀ་གི་ཆེས་མཐོ་ཤོས་ཀྱི་མི་སྣ་གཉིས་བར་ལ་ཨ་ནི་ཅིག་སྐད་ཆ་གི་འགལ་ཟླ་ད་རེས་དྲག་རྒོལ་དང་འབྲེལ་ཡོད་ཟེར་གི་རེད་པ། གང་ལྟར་དེ་ཅིག་ཆགས་བསྡད་པ་རེད་དེ་འདུག་དེ་ནས་དེ་དང་མཉམ་དུ་ལས་ད་གཞན་པ་གནས་ཚུལ་དེ་ག་རེ་རེད་ཟེར་ཙམ་པ། ད་ཌོ་ནལ་ཊམ་གི་ད་རེས་འཇར་མ་ནི་གི་གཙོ་འཛིན་ཡོད་ན་མེད་ན་དེ་ཨ་མི་རི་ཀ་སླེབས་བསྡད་མི་འདུག་ཨ་ནི་ཕོ་བྲང་དཀར་པོ་ནང་ལ་ཁོ་གཉིས་ཐུག་སྐབས་སུ་ལས་དེ་རིང་ཨ་ནི་གསར་འགོད་པ་མང་པོ་མཉམ་དུ་ལ་འཛོམས་ནས་གསར་འགོད་པ་གིས་ཨི་རན་གི་ད་ད་ལྟ་ཛ་དྲག་འགྲོ་བཞིན་པའི་དམག་འཁྲུག་འདི་དང་འབྲེལ་བའི་ཐོག་ནས་སྐད་ཆ་དྲིས་པ་ལ་ཌོ་ནལ་ཊམ་གིས་ལན་བརྒྱབ་པ་འདི་ག་རེ་རེད་འདུག་ཟེར་ཙམ་པ། ད་ཁོ་རང་གིས་བཤད་སྲོལ་བྱས་པ་ཡིན་ན། ཨ་ནི་ད་རེས་ཀྱི་དམག་འཁྲུག་འདི་འདྲ་ཡིན་ན། གཙོ་བོ་དེ་ཨ་ནི་ཅིག་ཨ་མི་རི་ཀ་གི་རང་འགུལ་གྱི་ཐོག་ནས་བརྒྱབ་པ་ཅིག་ཡིན་པ། དེ་ཡིན་ཙམ་པ་དེ་ཡི་གི་ཨ་ནི་ཅིག་ཨི་ཟི་རལ་དེ་དེ་ནང་ལོགས་ལ་ཆི་ཟེར་གི་རེད། དམག་འཁྲུག་བརྒྱབ་རྒྱུ་ནང་ལོགས་ལ་ཨ་ནི་གཙོ་བོ་ད་སྐུལ་འདེད་གཏོང་ཟེར་ན་མི་འདུག་ད་གང་ལྟར་དེ་འདྲ་ཅིག་བཤད་ཡོད་ཚུལ། ཨ་ནི་དེ་ཡི་ཁོ་རང་གི་དཔང་རྟགས་ཅི་འདྲ་དེ་ག་རེ་བྱས་འདུག་ཟེར་ཙམ་པ་ད་སྐབས་དེ་དུས་ཨི་རན་དང་ཨ་མི་རི་ཀ་གཉིས་བར་ལ་རྡུལ་ཕྲན་ལས་གཞི་དང་འབྲེལ་བའི་གི་གྲོས་མོལ་འགྲོ་བཞིན་པ་དེ་འདྲ་ཅིག་རེད་འདུག་ལེ་རེད་བ། དེ་ཡིན་དུས་ཙམ་པ་སྐབས་དེ་དུས་ཨ་ནི་ཀྱི་ཌོ་ནལ་ཊམ་ཁོ་རང་གི་བསམ་ཚུལ་རེད་ཟེར་གི་འདུག་ད་ཁོ་རང་གི་སྐབས་དེ་དུས་བསམ་ཚུལ་བཏོན་པ་དེ་ག་རེ་རེད་ཟེར་དུས། ད་དེ་འདྲའི་གྲོས་མོལ་འགྲོ་བཞིན་པ་ཡིན་ན་ཀྱང་། ཨ་ནི་ཀྱི་ཨི་རན་གྱི་ཐོག་ལ་དྲག་རྒོལ་མ་བྱས་པ་ཡིན་ན་ཕར་ལ་དང་པོ། ཨི་རན་གྱི་ཨ་ནི་ཚུར་ཐེངས་དང་པོ་དེ་དྲག་རྒོལ་བྱེད་རྒྱུ་ཡིན་པའི་ཚུལ་ཟེར་གི་རེད་བ། ཁོ་རང་གིས་དེ་འདྲ་ཅིག་བཤད་ཤག་དེ་ཡིན་དུས་ཙམ་པ་ཨ་ནི་ཁོ་རང་གི་བསམ་ཚུལ་འདི་འདྲ་བཏོན་པ་ལ་བརྟེན་ནས། ཨ་ནི་ཀྱི་ཨ་མི་རི་ཀ་གིས་ཕར་དྲག་རྒོལ་བྱེད་འཇུག་རྒྱུ་ཡིན་པ། དེ་ཡིན་དུས་ཙམ་པ་ཐོག་དང་པོ་ཨ་ནི་ཀྱི་ཨི་རན་གྱི་ཐོག་ལ་དྲག་རྒོལ་བྱེད་རྒྱུ་ཀུན་སློང་ལ་སྐུལ་མ་གཏོང་མཁན་དེ་འདྲ་ཡིན་ན་གཙོ་བོ་ཁོ་ཡིན་པ། ཨ་ནི་དེའི་གི་རྒྱུ་མཚན་ལ་བརྟེན་ནས་ནི་ཨི་ཟི་རལ་དེ་དེ་ནང་ལོགས་ལ་མཉམ་དུ་ཡོད་ཚུལ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་བཤད་བྱ་དེ་ཡིན་ཙམ་པ་ད་དེའི་ཁྲོད་ནས་ཤེས་ཐུབ་ཡ་གནས་ཚུལ་གཉིས་འདུག་གཅིག་དེ་ཅི་རེད་ཟེར་ཙམ་པ་ད་རེས་ཀྱི་དམག་འཁྲུག་འདི་འདྲ་ཡིན་ནམ་ཨ་ནི་ཀྱི་ཨ་མི་རི་ཀ་གི་རང་འགུལ་གྱི་ཐོག་ནས་ཨ་ནི་ཀྱི་ཁོ་རང་ཚོ་གི་རྒྱབ་སྐྱོར་ཅིག་ཡིན་པ། ཨ་ནི་ཨི་ཟི་རལ་དེའི་ནང་ལོགས་ལ་དེའི་གི་ཤུགས་རྐྱེན་སྤྲད་པའི་ཐོག་ནས་ཡོང་ཡོད་པ་དེ་འདྲ་གཅིག་དང་། གཉིས་པ་དེ་འདྲ་ཡིན་ན་ཨ་ནི་ཀྱི་ད་རེས་ཀྱི་དྲག་རྒོལ་འདི་ཨ་མི་རི་ཀ་གིས་མ་བྱས་པ་ཡིན་ན་ཕར་ཐེངས་དང་པོ་དེ་ཨ་ནི་ཨི་རན་གྱིས་ཨ་རི་གིས་ཕར་དྲག་རྒོལ་མ་བྱས་པའི་སྔོན་ལ་ཨ་ནི་ཀྱི་ཨི་རན་གྱིས་ཚུར་ཨ་མི་རི་ཀ་ལ་དྲག་རྒོལ་བྱེད་ངེས་ཅན་ཡིན་པ་ཁོ་རང་གི་སྐད་ཆ་དེ་འདྲ་ཅིག་བཤད་བསྡད་ཤག་ཡིན་པ་ཡིན་ནའི་ད་དེའི་ཁོ་རང་གི་བསམ་ཚུལ་ཙམ་རེད་མ་གཏོགས་པའི་གི་དོན་ངོ་མ་ཨི་རན་གྱིས་ཨ་ནི་ཀྱི་ཨ་མི་རི་ཀ་གི་ཐོག་ལ་དྲག་རྒོལ་བྱེད་གི་རེད་དམ་མ་རེད་ཟེར་རྒྱུ་དེ་གླེང་གཞི་ཆེན་པོ་འདྲ་ཅིག་ཆགས་བསྡད་པ་ཟེར་བ་དེ་འདྲ་ཅིག་རེད་བསྡད་པ་འདུག་དེ་ནས་དེ་དང་མཉམ་དུ་ལས། ད་ཌོ་ནལ་ཊམ་གྱིས་བཤད་རྒྱུ་གཞན་པ་གཅིག་དེ་ག་རེ་རེད་འདུག་ཟེར་དུས་ཙམ་པ་གཞན་པ་གཅིག་དེ་ཁོ་གིས་ད་རེས་ཀྱི་དམག་འཁྲུག་འདི་དང་འབྲེལ་བའི་ཐོག་ནས་ད་གསར་འགོད་པ་དང་མཉམ་དུ་སྐད་ཆ་བཤད་པའི་སྐབས་སུ་ལས། ཨ་ནི་ཅི་ཟེར་གི་རེད་གོ། ད་ད་ལྟ་ཡིན་ན་ད་ཨ་མི་རི་ཀ་གི་ད་ཉི་མ་བཞི་པ་དེ་འགྲོ་ནི་རེད་བ། ཁོ་གཉིས་བར་དམག་འཁྲུག་བྱུང་ནས་བཟུང་དེ་ཡིན་ཙམ་པ་ད་དེའི་གི་ཁྲོད་ནས་ད་ལྟ་བར་དུ་ཁོ་རང་ལ་གནས་ཚུལ་ཐོན་པ་ལྟ་བ་ཡིན་ན་ཨ་མི་རི་ཀ་གི་དམག་དཔུང་གི་ཨ་ནི་ད་ལྟ་ད་ཨི་རན་གི་མཚོ་དམག་གི་ཐོག་ནས་ཡིན་ན་རེད། ཨ་ནི་ཁོ་རང་ཚོ་གི་ད་གནམ་དམག་གི་སྲུང་སྐྱོབ་བྱེད་ས་གི་མ་ལག་མཚོན་ཆ་གི་ཐོག་ནས་ཡིན་ན་རེད། དེ་བཞིན་གི་ས་ཐོག་ལ་ཡོད་པའི་གི་ཨ་ནི་ད་མཚོན་ཆ་དམིགས་བསལ་གི་ད་དགྲ་བོ་འགོག་སྲུང་བྱེད་ཡ་གི་radar system་ལབ་ཡ་ཡོད་རེད་བ། ད་དེ་འདྲ་དང་ཨ་ནི་གནམ་ནང་ལོགས་ནས་ད་འབར་མདེལ་དེ་འདྲ་བཏང་དུས་དེ་ཚོ་ལ་ལྟ་སྲུང་བྱེད་མཁན་གི་དེ་འདྲ་གི་མཚོན་ཆ་མ་ལག་ད་གང་ལྟར་དེ་ཚོ་རིགས་ཚང་མ་འདྲ་ཅིག་ཟེར་ན་ཁོ་གི་མི་འགྲིག་གི་མེད་བསྡད་པའི་གི་ཡོངས་སུ་རྫོགས་པ་དེ་ནུས་པ་གང་ཡང་མེད་པའི་གི་ཡོངས་སུ་གཏོར་རྒོལ་གཏོང་བའི་འདྲ་ཅིག་དེ་འདྲ་ཅིག་ཁོ་རང་གི་སྐད་ཆ་བཤད་བསྡད་པ་ཆགས་ཏེ་ཆགས་ཡིན་པ་ཡིན་ནའི་ད་དེའི་དོན་དངོས་ཡིན་དང་མིན་ཟེར་རྒྱུ་ལ་ད་རུང་གི་ཆི་ཟེར་གི་རུ་ཞིབ་འཇུག་བྱེད་རྒྱུ་ཡོད་པ་ཅིག་རྒྱུ་མཚན་ག་རེ་རེད་ཟེར་དུས་ཙམ་པ་ད་ལྟ་ཡིན་ན་ཨི་རན་གི་མུ་མཐུད་ནས་ཨ་ནི་ཅིག་ནུབ་ཨེ་ཤི་ཡ་གི་མངའ་ཁུལ་དེ་ཚོ་ལ་དང་ཨ་ནི་ཅིག་ཨི་ཟི་རལ་གི་ཐོག་ལ་དྲག་རྒོལ་ཧ་ལས་པ་གི་ཆེན་པོ་དེ་ཡང་ཨ་ནི་ཅིག་འཕུར་གྲུ་དང་འབར་མདེལ་ཞེད་སྣང་ཚ་བོ་དེ་ཚོ་གིས་རྒྱག་བསྡད་པ་དེ་འདྲ་ཅིག་ཆགས་བསྡད་མི་འདུག་དེ་ཡིན་ཙམ་པ་ཨ་ནི་ཁོང་ཚོ་གིས་ད་ཅིག་གོ་མཚོན་གྱི་མ་ལག་དང་དེ་བཞིན་གྱི་འབར་མདེལ་དེ་ཚོ་རིགས་ད་ཕལ་ཆེ་བ་གཏོར་ཚར་ཡིན་ཟེར་གྱི་དེ་ལ་ཨ་ནི་ཅིག་ད་རུང་ཆི་ཟེར་གི་རུ་ཅིག་ཞིབ་འཇུག་བྱེད་རྒྱུ་ཡོད་པ་མ་ཟད་ལྷག་པར་དུ་དེ་ཚོ་ནུས་མེད་ཡོངས་སུ་རྫོགས་པ་ཚང་མ་འདྲ་ཅིག་གཏོང་ཡིན་ཟེར། ད་གང་ལྟར་ཌོ་ནལ་ཊམ་གྱིས་དེ་འདྲ་གི་གསར་འགོད་པ་དང་མཉམ་དུ་སྐད་ཆ་བཤད་པའི་སྐབས་སུ་བཤད་དགོས་འདུག་དེ་ཡིན་ཙམ་པ་ད་དེ་ཚོ་སྐད་ཆ་དེ་རྫིས་ཟེར། རྒྱབ་ཆ་འདྲ་མི་འགྲོ་བསམ་བསམ་གི་གང་ལྟར་གནས་ཚུལ་དེ་འདྲ་ཅིག་རེད་འདུག་དེ་ཡིན་ཙམ་པ་ད་དེ་དང་འབྲེལ་བའི་གི་ཐོག་ནས་བཤད་པ་ཡིན་ན་ཨ་ནི་ཨི་རན་གྱི་ཡུན་རིང་པོ་གང་ཡང་མི་བརྟན་གི་ཐོག་ནས་ཁོ་ད་ཅིག་དམག་ཕམ་རྒྱུ་ཅིག་མ་གཏོགས་གང་ཡང་མིན་པའི་གི་གང་ལྟར་སྐད་ཆ་དེ་འདྲ་བཤད་དེ་འདུག་དེ་ཡིན་པ་ཡིན་ན་ཨི་རན་གྱི་ཡིན་ན་མུ་མཐུད་ནས་དམག་རྒྱག་རྒྱུ་རེད་མ་གཏོགས་ཅིག་མགོ་བོ་སྒུར་རྒྱུ་དང་སྐད་ཆ་བཤད་རྒྱུ་ཟེར་ཡ་དེ་འདྲ་རྩ་བ་ཉིད་ནས་མིན་པའི་གི་མ་ཟད་པའི་གི་ཨ་ནི་དྲག་རྒོལ་དེ་ཚོ་ཡིན་ན་མུ་མཐུད་ནས་བྱེད་བཞིན་པའི་གི་དེ་འདྲ་གི་གནས་ཚུལ་རེད་འདུག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་རྒྱལ་ཁབ་གནས་ཚུལ་སོང་ང་ཚོ་མཉམ་དུ་ད་ཡང་ལོག་ཤོང་དང་གནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་འདུག་འོ་དེ་འདྲ་ཡིན་འདུག་ཆེ།